དེ་རིང་གཟའ་པ་སངས་ཉིན་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་བཀྲོངས་པའི་གནས་ཚུལ་ཐོན་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིད་སྐྱོའི་གནས་ཚུལ་དེ་ཐོན་པར་མཁྱེན་པའི་རྗེས་ལ། ཁོང་གི་བཟའ་ཟླ་ཨ་བེ་ཨ་ཀེ་ལ་ཐུགས་གསོའི་གསུང་འཕྲིན་གནང་པའི་ནང་། ངའི་གྲོགས་པོ་སྐུ་ཞབས་ཨ་བེ་འདས་གྲོངས་སོང་པའི་གནས་ཚུལ་ཐོས་སྐབས་བློ་ཕམ་བྱུང་གསུངས་པ་དང་། ཁོང་གི་ཆེད་དུ་ཐུགས་སྨོན་གནང་པ་དང་། ཤུལ་ལུས་ནང་མི་རྣམས་ལ་ཐུགས་གསོ་མཛད་འདུག། ད་དུང་ཐུགས་གསོའི་གསུང་འཕྲིན་ནང་ཨ་བེ་ཨ་ཀེའི་བཟའ་ཟླ་ལ། ཁོང་གི་བཟའ་ཟླ་འདས་པོ་ནི་བོད་མི་མང་གི་གྲོགས་པོ་བརྟན་པོ་ཡིན། ཁོང་གིས་ནང་པའི་རིག་གཞུང་དང་གཅེས་ནོར་ངོ་བོ་སྲུང་སྐྱོབ་བྱེད་རྒྱུར་རྒྱབ་སྐྱོར་དང་མཛའ་མཐུན་གནང་བར་བསྔགས་བརྗོད་ཆེན་པོ་མཛད་འདུག། གནས་ཚུལ་འདི་ནི་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ཉི་ཧོང་གི་གནའ་བོའི་གྲོང་ཁྱེར་ནཱ་ར་ནང་ཁོང་གི་སྲིད་དོན་ཚོགས་པའི་འོས་མིའི་ཆེད་དུ་འོས་བསྡུའི་ལས་འགུལ་སྤེལ་བའི་སྐབས་སུ་མི་གཅིག་གིས་རྒྱབ་ནས་མེ་མདའ་གཉིས་བརྒྱབ་ནས་རྨས་སྐྱོན་བྱུང་ཡོད་པ་དང་། སྨན་པ་ཚོས་ཆུ་ཚོད་འགའ་ཤས་རིང་ཉེན་སྐྱོབ་བྱེད་ཐུབ་ཡོད་ན་ཡང་། མཐའ་མར་བཅོས་མ་ཐུབ་པར་འདས་གྲོངས་སོང་འདུག། ཁོང་ད་ལོ་དགུང་ལོ་67་ལ་ཕེབས་ཡོད་པ་རེད། མེ་མདའ་རྒྱག་མཁན་ལག་དམར་འདི་གནས་ཚུལ་བྱུང་ས་རང་ནས་འཛིན་བཟུང་བྱུང་ཡོད་འདུག། སྐུ་ཞབས་ཤིན་ཛོ་ཨ་བེ་ནི་ཉི་ཧོང་གི་སྲིད་བློན་ལས་རྒྱུན་རིང་ཤོས་གནང་མཁན་ཡིན་པ་མ་ཟད། ཁོང་སྲིད་བློན་གནང་པའི་རིང་ལ་ཉི་ཧོང་གི་དཔལ་འབྱོར་ཡུན་རིང་ཉམས་ཉེས་ནས་ཐར་ཐུབ་པ་བྱུང་ཡོད་ལ། ཉི་ཧོང་གི་རྒྱལ་སྲུང་གི་ནུས་པ་ཤུགས་ཆེ་རུ་བཏང་པའི་ཐོག། སྐུ་ཞབས་ཤིན་ཛོ་ཨ་བེ་ཡིས་རྒྱ་ནག་གི་དམག་ཤུགས་རྒྱ་སྐྱེད་ལ་ཁ་གཏད་གཅོག་པ་དང་། ཐའེ་ཝན་གྱི་བདེ་འཇགས་ལ་ཉི་ཧོང་གིས་དོ་སྣང་བྱེད་དགོས་པའི་འབོད་སྐུལ་གནང་མཁན་ཞིག་ཡིན་པ་མ་ཟད། བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད།